ཧ་ལོ། ཚང་མ་ལོ་ལ་མ་བཅོས་ཡུན་རིང་། ང་ཡང་བརྙན་ཐུང་གཟིགས་ག་ལེ་ཉི་གསར་བ་རྙིང་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་རྒྱུན་རིང་པོ་ཅིག་བཟོ་ཡ་རག་མ་སོང་ར། དེ་སྔོན་ལ་ཨ་ནི་བརྙན་ཐུང་དེ་བཟོ་ཡ་ལ་དཔེ་འགོར་སོང་། དེ་ཚང་མ་ལོ་ལ་དགོངས་འགལ་མེད་པ་ཞུ། ཨ་ནི་ད་རིང་བརྙན་ཐུང་གཟིགས་ག་ལེ་ཉི་གསར་བ་རྙིང་པ་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་གི་བརྙན་ཐུང་དེ་ནམ་རྒྱུན་དང་མ་འདྲ་བ་ག་རེ་ཡིན་ལབ་ན། དམིགས་བསལ་ནམ་རྒྱུན་བརྙན་ཐུང་ནང་རྟག་པར་ཁྱོད་ཚོ་དོ་སྣང་ལེན་ན་ཡང་མིན་ན་ནུ་ཡོད་རེད། ཡང་མིན་ན་ང་ཅིག་རོགས་པ་གཞན་པ་དེ་འདྲས་ཡོད་རེད་ར། དེ་འདྲས་མཉམ་དུ་རྐྱང་རྐྱང་བརྙན་ཐུང་བཟོས་བསྡད་ཡོད་མ་གཏོགས་ང་རང་གཅིག་པོ་བརྙན་ཐུང་བཟོ་རྒྱུ་ཡོད་མ་རེད། ད་འོ་དེ་ད་རིང་ཉིན་མོ་དེ་ང་ག་རེ་ཡིན་ལབ་ན། ང་རང་གཅིག་པོ་ཅིག་ཕྱི་ལོགས་ལ་ཡར་མར་འགྲོ་བརྙན་ཐུང་བཟོ་ཐུབ་པ་བྱས་ཡིན་པ། ང་རང་ང་རང་ཚ་ཅེ་ལེན་ཇི་ལབ་ར། ཅེ་ལེན་ཇི་བྱས་ཡིན་ར། ག་ཅི་ལབ་ན་གཞན་པ་ནམ་རྒྱུན་ང་མི་དཀྱིལ་མ་འགྲོ་ར། ང་རང་གཅིག་པོ་འགྲོ། ཝི་ལོག་འགྲོ་བཟོས། བརྙན་ཐུང་འགྲོ་ལེན་དེ་འདྲ་བྱས་སོང་ན་ང་དཔེ་འཚེར་གྱི་འདུག་ལབ་པ་རེད། ངོ་ཚ་ཡི་འདུག་ལབ་པ་རེད། ད་བློ་ཁོག་མེད་སྐྱོ་རོ་བྱས་ནས་ང་ཁྱོན་ནས་ལེན་ཐུབ་མི་འདུག་ཡ། ཐབས་ཤེས་ག་ཚོད་བྱས་སོང་ན། ད་རེས་ང་རང་ང་རང་ཅེ་ལེན་ཇི་བྱས་ནས་མི་དཀྱིལ་མ་འགྲོ། ང་རང་བརྙན་ཐུང་ལེན་ཐུབ་པ་བྱས་ར། དེ་ཀོན་ཕི་ཌེན་ལབ་ནས་རེད། བློ་ཁོག་ལབ་ནས་དེ་ཆེ་རུ་བཏང་ཡ་ཆེད་དུ། འོ་དེ་ཁྱེད་ཚོ་ལྟ་ཡི་ལྟ་ཡི་བྱེད། ཨ་ནི་དེ་ང་ད་ལྟ་ང་ཚོ་ཕྱི་ལོགས་གནམ་གཤིས་དཔེ་གྲང་མོ་འདུག་མའི་ནས་འོག་ལ་རེད་ཤག་གནམ་གཤིས་ཚ་དྲོད་དེ་མའི་ནས་ཌིག་རི་མའི་ནས་འོག་ལ་སླེབས་འདུག་འོ་དེ་དུག་ལོག་ཡ་མཐུག་པོ་ཞིག་གོན་ནས་འགྲོ་འདོད་ར། ཁྱེད་ཚོ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། གལ་སྲིད་ང་བརྙན་ཐུང་དེ་ཡག་པོ་མཐོང་སོང་ན། ཨ་ནི་འོག་ལ་སབ་སི་ཀ་རེབ་བྱས་དྲན་པ་མ་བརྗེད་རོགས་གནང་། གལ་སྲིད་ཁྱེད་ཚོ་གསར་པ་ཡིན་པ་ཆ་བཞག་ན་བརྙན་ཐུང་ཐེངས་མ་དང་པོ་ལྟ་ཡོད་ན། ཨ་ནི་གཞན་པ་ཨ་ནི་ལའིཀ་དང་ཤེར་དེ་ཚོ་བྱས་དྲན་པ་མ་བརྗེད་རོགས་གནང་། ཡག་པོ་མཐོང་སོང་ན་ཨ་ནི་ཚང་མ་ལོ་སྟོན་གྱི་སྟོན་གྱི་བྱེད་འོ། ང་ཕྱི་ལོགས་ལ་བརྙན་ཐུང་ག་འདྲས་ལེན་གྱི་འདུག་ལྟ་ར། ང་རང་ཡི་དེ་དངངས་སྐྲག་རུ་སྐྱེ་སྐྱེ་དེ་ཤ་ད་ག་འདྲས་འགྲོ་འདུག་ཚང་མ་སྟོན་གྱི་སྟོན་གྱི་བྱེད་འོ། གནམ་གཤིས་ད་ཡོད་ཡག་པོ་འདུག་ར། ང་ཚོ་ཉི་མ་དཔེ་ཡག་པོ་ཤར་ཤག་ནམ་རྒྱུན་དགུན་ཁ་ཨེ་འདྲ་ཉི་མ་ཡག་པོ་ཤར་རེད། དེ་འདྲ་དེ་ཁག་པོ་རེད་ད་ར། ཨེ་འདྲ་ད་རེས་ཉི་མ་དཔེ་ཡག་པོ་ཤར་ཤག་ཉི་མ་ཡག་པོ་ཤར་ནས་གནམ་གཤིས་ཡོད་གྲང་མོ་འདུག་ད་ལྟ་ང་དུག་ལོག་དེ་འདྲའི་རོ་ཞིག་གོན་ཏེ་ཡ། དེ་ལ་མི་ལས་དེ་ཤི། ད་རེས་ཡང་ང་ཁ་ཆེ་ལ་ན། ཏྲམ་ནས་འགྲོ་ཡ་ར། ལྕགས་རྟ་བཏང་ཡ་མེད། ཁ་ཆེ་ལ་ན། ད་ང་ཁ་ནས་ཡ་ཚེབ་ར་ནས་སྐད་ཆ་ཡང་སེ་ཡང་སེ་ཁ་ལ། ང་ཚོ་རི་པིཊ་ལ་ར་སྐད་ཆ་ཡང་བསྐྱར་ཡང་བསྐྱར་ཡོད་མང་པོ་ཤོར་གི་འདུག་ཚེ་ར། ང་ལྕགས་རྟ་བཏང་ནས་འགྲོ་ཡ་མེད། ས་ཆ་ཚང་མ་འཁྱག་པ་ཐེབས་འདུག་ར་ང་ཚོ། འདི་ང་ལྕགས་རྟ་འདྲ་ཡག་པོ་བཏང་མེད་ཡང་བརྡབ་འགྲོ་བྱས་ཨ་ཤ་ད་གཅིག་པུ་འགྲོ་ར། བརྡབ་འགྲོ་བྱས་ཨ་ཤ་ད་དཔེ་ས་ར། འོ་དེ་ང་ཏྲམ་ན་འགྲོ་ཡ། མཉམ་དུ་ཁྱོད་ཚོ་ལ་ས་ཆ་ལྷོད་ལྷོད་ཅིག་སྟོན་ར་ར། ཐེངས་མ་དང་པོ་རེད་ད། ང་རང་ང་རང་འདྲ་ཨུ་ཆུ། ང་རང་ང་རང་བརྙན་ཐུང་ལེན་གི་ལེན་གི་འགྲོ་ཡ་དེ་ཡ། ག་འདྲ་འདོད་ལྟ་བ་ར། ང་དུས་ཚོད་ཏག་ཏག་སླེབས་སོང་ཡ། སླེབས་པ་ད་ཏྲམ་སླེབས་མཉམ་དུ་ཁེལ་ས་དུས་ཚོད། ད་ང་ད་ལྟ་སླེབས་ཚར་ཡིན་ར། མ་རྒྱལ་ས་ལ་ནས་འོ་དེ་སླེབས་ཚར་ཡིན་ར། ད་ང་དམིགས་བསལ་བྱས་མི་འདུག་ང་ད་དུག་ལོག་ཉོས་ས་ད་དེ་འདྲ་ལྟ་ག་འགྲོ་ཡིན་པ། ཚོ་ཨེ་ཅོག་ཚོ་སླེབས་འདུག་ག་ལབ་རེད། ནམ་རྒྱུན་སུ་སུ་མཉམ་དུ་ཁ་ལ་རོགས་པ་ཡོད་ར། མི་མང་པོ་གི་མ་ང་རང་གཅིག་པུ་རྒྱག་དེ་ར། ཚོ་ཨེ་ཅོག་ཚོ་སླེབས་འདུག་ཁྱེད་ཚོ་ངའི་གདོང་ནི་ལ་ཧ་གོ་དེ་ང་དེ་འཚེར་གི་ཡ། མི་མང་པོ་གི་མ་ང་ནམ་རྒྱུན་ལས་འགོ་མ་ར་ང་རང་གཅིག་པུ་མ་གཏོགས། ད་ང་ད་ལྟ་དུག་ལོག་ཉོ་ས་ཅིག་ལ་ལྟ་ག་སླེབས་ཡིན་པ། མ་ཕབ་ར་ནི་གཞན་པ་ཡར་མར་འགྲོ་བསྡད་མི་ད། ང་ཁ་ཐུག་དུག་ལོག་རོ་ད་དེ་འདྲའི་རོ་ལྟ་དགོས་བསམ་ས་ར། སྟོན་གི་སྟོན་གི་བྱེད་གོ། ཇོ་བེ་སོ་སོ་གཅིག་པོ་བརྙན་ཐུང་ལེན་གི་ལེན་གི་འགྲོ་ར། ཨེ་ནས་ཀོན་ཕི་ཌེན་ཡ་ཕ་དེ་ཡག་པོ་བྱས་ལ། མ་བྱེད་རང་བྱེད་རེད། བློ་གོ་ད་དེ། ཡོ་ད་ད་རིང་ད་འཇོག་རེད་ཤག་ང་རང་ང་རང་ཅེ་ལེན་ཇི་བྱས་ཡིན་ལ་ནི་ཞུ་ལས་ཀ་བྱེད་ར་མི་རྩ་ལས་ར། ངོ་ཚ་ཚ་གི་ཚི་གི་ཆ་ཁྱོན་ནས་ཡག་པོ་ལེན་ཐུབ་མི་འདུག་ད་གིན་དུག་ལོག་H&M་ཡོད་ང་ཚོ་བོད་ལ་མང་པོ་ར། H&M་ལ་ད་ཞིག་འགྲོ་ཡིན་པ། ཨ་ནི་དམིགས་བསལ་དེ་འདྲ་མི་འདུག་ར། འདི་ག་ད་རིང་ང་གཙོ་བོ་འདི་ཉོ་ཡོད་ལ་ད་དམིགས་བསལ་མེད། ང་ད་སྐོར་ར་རྒྱག་སླེབས་མ་གནམ་གཤིས་ཡག་པོ་འགྲོ་ཤི་ད། འོ་དེ་མཉམ་དུ་བརྙན་ཐུང་བཟོ་དགོས་བསམ་སོང་། ཉོ་དགོས་ད་དམིགས་བསལ་མེད། ད་ཡང་ལྟ་གི་ལྟ་གི་ཡག་པོ་བེད་སྤྱོད་ཡག་པོ་འགྲོ་ད་དེ་འདྲའི་རོ་ར་ས་ཉོ་ཡོད་ར། ད་དེ་རིང་ཅེ་ལེན་ཇི་དེ་དེ་འདྲ་རེད་འདུག་ད། ཨོ་ཟག་པོ་འགྲོ་ས། ང་ཅ་ལག་ཉོ་ཡ་དེ་འདྲ་ཉོས་ཡིན་ནས། ཚོང་ཁང་ནང་ལོགས་ལ་བརྙན་ཐུང་ལེན་རག་མ་སོང་ཡ། ཁ་ཆེ་ཚོང་ཁང་ནང་ལོགས་ལ་ཁོང་ཚོ་གི་གཞས་འགྲོ་མང་པོ་བཏང་གི་ད། ཨ་ནི་བརྙན་ཐུང་རྒྱབ་ལོགས་གཞས་ལེན་སོང་ན་ཡང་ཀོ་པི་རའིཊ་ད་དེ་འདྲ་ཡོད་ར། འོ་དེ་ཚོང་ཁང་ནང་ལོགས་བརྙན་ཐུང་ལེན་མེད་ཡིན་ནས་དེ། ཅ་ལག་ཉོས་ཡིན་པ་ཁ་ཤས་ཤིག་འོ་དེ་ནང་ལེན་ན་སྟོན་དགོས་མ་རེད། ཨ་ནི་དེ་ང་ད་སྤྲོད་དོ། ས་ཡང་རུབ་འགྲོ་འདུག་ཡ་ང་ཚོ་དེ་ལ། དེ་ཡ་ས་ཆ་ཚང་མ་གློག་བསྒར་ཤར་ད་ར། ས་རུབ་ཁ་ར་སྙིང་རྗེ་པོ་མཐོང་གི་རེད། དེ་ད་ང་ཚོ་སེན་ཊྲལ་དཀྱིལ་མ་དེ་སླེབས་པ། གློག་དེ་ཚོ་དཔེ་སྙིང་རྗེ་བསྒར་ཤར་རེད་ཁོ་ཚོས། མི་ཚང་མ་པར་རྒྱག་དེ་ཤི་ད། གློག་ཡོད་ས། དེ་ཆོ་སྙིང་རྗེ་པོ་འདུག་ར། ངས་ཁྱོད་ཚོ་དེ་ནས་ཕ་ད་ཆུ་ག་འདྲ་འདུག་ད། དེ་ནས་མ་སྙིང་རྗེ་པོ་འདུག་ད་ན་ནམ་ནམ་ལ་ས་བད་རུབ་ཡོད་མ་རེད་ཡ། ཡིན་ནའི་གློག་སྙིང་རྗེ་མཐོང་གི་ད། ས་གང་ཚ་རུབ་ས་ད་དཔེ་སྙིང་རྗེ་མཐོང་གི། ང་ཚོ་སྐད་གྲགས་ཆེན་པོ་རྡོ་རིང་པོ། རྡོ་རིང་པོ་བཟོ་བྱ་རུ་རྒྱ་དེ་བཞག་ཁོ་ཚོས་གར་བཟོས་དེ་ན་ཅིག་བཟོས་དེ། དེ་ནས་མར་འགྲོ་དེ། དེ་འདྲའི་རོ་རེད་ཤག་དེ་མ་གང་ཚ་ཚོང་ཁང་རེད་ད། ཤེས། ང་ཡ་ཏིས་ཚེར་གི་ར་ལམ་སང་དཔེ་མགོ་དང་སྐྲ་དང་དེ་འདྲ་ཡོད་ལག་པ་འཆང་ཤོར་གི་འདུག་ཡ། འོ་དེ་འདྲ་རེད་ཤག་ད་ང་དེ་ནས་མ་ཅིག་ཁ་སྐོམ་ཡོད་རོ་བྱེད་སི་ར་ཅིག་བཏུང་ག་རོ་འགྲོ་ན་བསམ་སི་ར། གཞན་པ་དེ་འདྲ་རེད་ཤག་ད་ང་རང་རྒྱ་ལོག་འགྲོ་འདོད། ད་ང་དེ་ནས་མ་ཇ་འཐུང་ས་ཡ། ང་ཚོ་ཀོ་ཧྥི་འགྲོ་ཞིག་འཐུང་ག་འགྲོ་ཡ་ཡིན། གང་འགྲོ་ན་ཧ་གོ་མི་འདུག་ཧམ་གོ། ད་རིང་ཡང་ང་རང་ཅེ་ལེན་ཇི་དེ་ཡང་ཨོ་སི་འགྲོ་བསམ་ཟེར་ཡ། ག་ཅིག་ན་ད་ད་ལྟ་ང་བི་ཌིའོ་རྒྱག་ར་བརྙན་ཐུང་ལེན་ར། ཏེས་ཁ་ལོར་ཚེར་ཡ་ལའོ་རེད། ཚེར་ཡ་ཏེས་ཉུང་འགྲོ་ཤག་ཡ། ཁྱེད་ཚོ་ག་འདྲ་འདུག་ད་ངའི་བི་ཌིའོ་དང་ཤོས་ནས་ལྟ་ར་ཨ་ནི། ངའི་ཅེ་ལེན་ཇི་དེ་ད་རིང་དེ་ག་འདྲ་འདུག་ཁྱེད་ཚོ་འོག་ལ་མཆན་ཀོ་མེན་ཊི་བྲིས་ཡ་ལོ། Christmas time. ག་ས་ག་གློག་བསྒར་ཤག་ད་སྙིང་རྗེ་དེ་འདྲ་ཟེར། ད་ང་ཇ་འཐུང་ས་ཅིག་འཚོལ། ཝ། སྙིང་རྗེ་པོ་འདུག་ར། ལྕགས་རྟ་བཞག་ས་ད་དེ་ཚང་མ་ཡ། ལྕགས་རྟ་དེ་ལ་བཞག་ནི་འཁྱམ་འཁྱམ་འགྲོ་རེད། དགོང་དག་རྗེས་ནི་བརྙན་ཐུང་བཟོས་ན་དགོང་དག་བཟོས་འོ་ཟེར། ད་དགོང་དག་གློག་དེ་རྡོ་ནི་ཚོ་གཙང་མ་རོ་ཞིག་མཐོང་གི་འདུག་སྙིང་རྗེ་པོ་མཐོང་གི་འདུག་ག་རེ་རྒྱབ་ལོགས་ཡུལ་ལྗོངས་ལ་འོ་ར། དགོང་དག་བརྙན་ཐུང་བཟོས་ན་སྙིང་རྗེ་ཡོད་ཟེར་ར། ད་ར་དོང་ཆེན་པོ་དེ་ཚང་མ་བཀག་ཤག་དེ་ད་ང་ཇ་དང་ཟ་ཡག་ཅིག་ཉོས་ར། ཀོ་ཧྥི་དང་ཨ་ནི་ཊོ་སི་ཊོ་སི་ར་འོ་དེ་ཉོས་ཡིན། ཁ་པར་ཡག་པོ་དེ་མི་འདུག་ཀོ་ཧྥི་གཅིག་དང་ཨ་ནི་ཟ་ཡ་གཅིག་ང་ཡི་ཁ་ཆེ་ང་ད་རིང་ཉིན་གང་ཡར་མར་འགྲོ། དམིགས་བསལ་ཟ་མེད་ཨ་ནི་གྲོད་ཁོག་ལྟོགས་སོང་ར། འོ་དེ་དེ་གཅིག་ཟ། ཀོ་ཧྥི་ཞིག་འཐུང་ཨ་ནི་དེ་འོ་ཟ་ཟ། འཚོ་བ་ཡོད་ཁྱེད་ཚ་ལས་དུ་ཡ། སོ་སོ་གཅིག་པོ་ཨ་འདྲ་བི་ཌིའོ་རྒྱག་དེ་ར། ཞིམ་པོ་འདུག་ཡ་ད་ནང་ལོག་འགྲོ་ན་མ་ཤི་མ་རེད། ད་ནང་ལོག་འགྲོ་ཡིན་ང་། ཨ་ནི་ང་ནང་སླེབས་ཚར་ར། ད་གིན་ད་ཁྱེད་ཚོ་ཚང་མ་མཐོང་ཡོད་རེད། ང་ཕྱི་ལོགས་ལ་ང་རང་གཅིག་པུ་འགྲོ་བརྙན་ཐུང་བཟོས། ད་ག་ལ་བློ་ཁོག་ད་མ་སོང་ན་ཏིས་ཆེ་རུ་འགྲོ་ཡ་ཆེད་དུ་ཨ་འདྲ་བརྙན་ཐུང་ཅིག་བཟོས་ཡོད་པ། ཨ་ནི་ག་འདྲ་ཆགས་ཡོད་མ་ཕལ་ཆེར་ཡག་པོ་ཆགས་ཡོད་ཀྱི་མ་རེད་ཡ། ཐེངས་མ་དང་པོ་ང་རང་ཨ་འདྲ་ལ་མི་མང་པོ་དཀྱིལ་མ་འགྲོ་ར། ག་ལ་གདེང་ཚོད་ཅི་ཡང་མི་འདུག་ད་གར་མོ་ག་རེ་ནས་ཡ། ཨ་ནི་ངས་ཉོ་ཆ་ཏིས་རྒྱག་ཡིན་ར། ཤོ་པིང་ཏིས་བྱེད་ཡིན། ཚོང་ཁང་ཚོ་ལྟ་ཡི་ལྟ་ཡི། ཨ་ནི་ག་རེ་ཉོས་ཡོད་མེད་དེ་ངས་ཁྱོད་ཚོ་ལ་སྟོན་གོ། ཨ་ནི་སུ་ཝེ་ཊར་ཅིག་ང་རང་ལ། འདི་ང་རང་ལ་ཉོས་ཡིན་ར། ཧའི་ནེག་ཧའི་ནེག་ནག་པོ་མེད། འདི་སྔོན་ན་ང་ནག་པོ་བྱོས་ད་ར། འདི་ག་བ་འགྲོ་ན་དྲན་མི་འདུག་ཡང་བསྐྱར་ནག་པོ་ཉོས་ཡིན་པ། ཚོན་སྣ་ནག་པོ་ཡག་པོ་དང་ག་རེ་ག་གོན་ནས་འགྲོ་ད། སུ་ཝེ་ཊར་ཅིག་བྱས། ཨ་ནི་དེ་ཁ་དཀྲིས་ཅིག་ཡིན་ད། འདི་ཁ་དཀྲིས་འདི་ད་ཡ་ནུ་བོ་ལ་ཉོས་ཡིན་པ། མཚམས་མཚམས་ངའི་འཕྲོ་ར་ང་རང་གོན་ནས་འགྲིག་སར། ནུ་བོ་ག་རེ། ཁ་དཀྲིས་གོན་ཡ་དེ་འདྲ་དགའ་བོ་ཅི་ཡོད་མ་རེད་ད་ར། ཁ་དཀྲིས་ད་གིན་ངས་ཅིག་གོན་ད་ཆེན་པོ་སྦོག་སྦོག་འདྲ་ད། ཡང་ཀྲབ་ཀྲབ་ཅིག་སེམས་པ་སྐྱོ་ཏོག་ཏོག་ཅིག་གོན་བསྡད་ཤག་ཁོ། ཨ་ནི་འོ་དེ་ངས་དེ་འདྲས་ཅིག་ཉོས་ཡིན་པ། ཡང་ཚོན་ཁྲ་འདྲ་མི་འདྲ་དགའ་གི་མ་ར་བུ་དེ་ཚོ། འོ་དེ་བྱས། ཨ་ནི་ཡང་བསྐྱར་དེ། དེ་འདྲའི་རོ་ཅོ་རེད། ད་ཚོན་ཁྲ་ལྗང་གུ་རུ་མཐོང་འདུག་དངོས་གནས་ལྗང་གུ་མ་རེད་ད། ཤམ་ཏོ་ཀ་ལར་འདྲ་ཅིག་ཡ། དེ་བྷ་རའུན་ཡིན་པ་བྱས་ཡང་ཡོད། ལའིཊ་བྱས་འོ་དེ། དཀོན་མཆོག་ནུ་ལ་ད་ང་ལ་མ་རེད་ད། ཡང་དེ་ཡོད་ཆེན་པོ་དང་ང་མ་རེད། ནུ་ལ་ཉོས་ཡིན་པ། ཁོ་ཡར་མར་འགྲོ་དུས་ཚང་མ་དུག་ལོག་དེ་མཐུག་པོ་གོན་དགོས་ར། ཨ་ནི་དེ་ཅིག་ཉོས་ག་རེ། Ultra Warm Crew Neck ལ་ད། ང་ཚོ་འདི་འདིར་ནང་འཇམ་བཟོ་ཡོད། ང་ཚོ་ནང་ལོགས་ལ་ནང་འཇམ་ནང་འཇམ་རེད་ད་ར། ཡིན་ནའི་འདི་ཁྱད་ཆོས་ག་རེ་ཡོད་ལབ་ན། རྒྱུ་ཆ་ཁོ་རང་མ་འདྲ་བ་ཅིག་བྱས། ཨ་ནི་དྲོ་བོ་ཉར་ཡ་ཅིག་རེད་དོ། འདི་ཨལ་ཊྲ་ཝརམ་རེད་ད། དགུན་ཁ་ཆེད་དུ་ཁོ་ཚོ་ལ་ལ་ད་ང་ཚོ་མའི་ནས་20་འགྲོ། མའི་ནས་20་ད་མའི་ནས་20་ལ་ར་ཌིག་རི། གནམ་གཤིས་ཚ་གྲང་དེ་འདྲའི་ལ་གོན་ཡ་འགྲོ་རེད་ལ་ཟེར་ར། དེ་འདྲའི་འགྲོ་ད་ཧ་མ་སྟ་རྫུན་མ་ཡིན་དངོས་གནས། ཡིན་ནའི་ག་འདྲ་དེ་ཡང་ཏིས་ཡག་པོ་འདུག་ནུ་ང་གཉིས་ཆ་དེ་སྔོན་མ་རེ་རེ་ཡོད་ཡ། ང་ད་རྒྱ་གར་ནས་ཁྱེར་ནས་ལེན་པ་ཡག་པོ་དཔེ་མཐོང་སྟ་ར། ནུ་དེ་ལ་ཅིག་ཉོས། ཁོ་ཡ་དྲོ་འདུག་ས། ང་ར་ཨ་ཅག་ཡག་པོ་མཐོང་སྟ་ར། འོ་དེ་ད་རིང་ཡང་བསྐྱར་ཉོས་ཡིན་ནུ་ལ་ཆ་ཅིག་ང་ལ་གཉིས་གཉིས་ཡོད་ཡ། ཁོ་ལ་གཅིག་མ་ཤོར་མར་བྱས་ལེ། འོ་དེ། ད་ར་རེད། དུག་ལོག་ཅ་ལག་མང་པོ་ཉོས་མེད་ཡ། དེ་ཚོ་རེད། རྐང་གཉིས་བྱས། ཨ་ནི། དེ་འདྲའི་ཅིག་དེ་འདྲའི་ཅིག་བྱས། ཨ་ནི་ཁ་དཀྲིས་ཅིག་ང་རང་སུ་ཝེ་ཊར་ཅིག་འོ་དེ་ཚོ་མ་གཞི་ཉོ་ཆ་རྒྱག་མེད། ཉོ་ཆ་ད་དམིགས་བསལ་རྒྱག་མེད། ད་རིང་ཚོང་ཁང་འགྲོ། ཤ་ད་ཤོ་ཏག་ཏག་དེ་ཚོ་དྲན་ས། འོ་དེ་ཉོས་བཞག་ཡིན། ཨ་ནི་དེ་འདྲ་ཡིན། ཨ་ནི་ད་རིང་གི་བརྙན་ཐུང་དེ་ད་འདུག་སེ་མཚམས་བཞག་ཡིན་ར། ད་ང་སང་ཉིན་ནས་བྱས་ཨ་ནི་ང་རང་གཅིག་པོ་གི་བརྙན་ཐུང་དེ་བཟོ་ཡ་གང་ཐུབ་ཐུབ་མང་པོ་བཟོ་ཡ་བེད་སྤྱོད། ད་ང་སྐད་ཆ་འདྲ་མི་འདྲ་འགྲོ་དེ་ད་དེ་ཟེར། སང་ཉིན་ནས་ང་བརྙན་ཐུང་ཡང་ང་རང་གཅིག་པོ་ཅིག་དེ་འདྲ་ཡ་ཡར་མར་འགྲོ་ཡ་ད། འགྲོ་དུས་ཚང་མ་བརྙན་ཐུང་ལེན་ཡ་ད་དེ་འདྲ་ད་གང་མང་མང་བླུག་ག་ཡ་ར་བརྙན་ཐུང་ན། ཨ་ནི་འོ་དེ་ད་ད་རིང་ག་ཞིག་དེ་ཁྱེད་ཚོ་ཡི་བརྙན་ཐུང་ག་འདྲའི་འགྲོ་ཆ་བཞག་ང་རང་གཅིག་པོ་ཅིག་འོ་དེ་ཡ་ཨ་ནི་མཆན་ནང་ལོགས་བྲིས་རོགས་བྱེད། ཨ་ནི་མ་འོངས་པ་ད་ང་རང་ཨེ་འདྲ་མང་པོ་བཟོ་འོ་བསམ་སྟེ་དེ་སོ་སོ་བློ་ཁོག་འགྲོ་མ་སོང་ནས་ད་མི་དཀྱིལ་མ་ལ་ཨེ་འདྲ་པར་རྒྱག་ཡ་ད་གང་ཅི་ཏོ་ཚང་མ་བློ་ཁོག་དེ་ཚོ་དགོས་ཡ་གལ་ཆེན་པོ་ར། འོ་དེ་འདྲའི་རོ་ཅིག་བསམ་སོང་། ཨ་ནི་ད་རིང་གི་བརྙན་ཐུང་དེ་ཚང་མ་ལོ་ག་འདྲ་བྱུང་སོང་། ང་སྐད་ཆ་ཡང་བསྐྱར་ཡང་བསྐྱར་ལབ་ཡོད་དགའ་བོ་འདུག་ཚང་མ་ལོ་ད་རིང་ང་བརྙན་ཐུང་གལ་སྲིད་ཡག་པོ་བྱུང་བ་ཆ་བཞག་ཡིན་ན་ཨ་ནི་འོག་ལ་དགའ་རྟགས་སྤྲད་ཡ་དང་མཆན་བྲིས་ཡ་བརྒྱུད་སྐུར་བྱེད་ཡ་དེ་འདྲ་ཚང་མ་དྲན་པ་མ་བརྗེད་རོགས་གནང་། Like, share, comment བྱས། ཨ་ནི་དེ་འདྲ་རང་ཡིན། ཨ་ནི་བརྙན་ཐུང་རྒྱུན་རིང་པོ་ཅིག་བཟོས་ར་ཚང་མ་གི་སྤྲོ་བོ་ཡོང་ཡ་རེ་བ་ཡོད་ར། ཡང་ རྒྱུན་རིང་པོ་ཅིག་ཁ་ཤས་ཀྱིས་བརྙན་ཐུང་མང་པོ་སྒུག་ཡིན་ཨེ་འདྲ་ལབ་ད་སྒུག་སྒུག་སྒུག་གཅིག་ལས་ར་དེ་ཡག་པོ་མ་བྱུང་ན་ཕར་ཕྱོགས་ས་བློ་ཕམ་འགྲོ་ར། ལྟ་མཁན་དང་རྒྱབ་སྐྱོར་བྱེད་མཁན་དེ་ཚོ་དེ་བརྙན་ཐུང་ཡག་པོ་ཆགས་ཡོད་རེད་ཨ་ཡོད། ཚང་མ་ལོ་པཱའི་པཱའི། ལྕགས་པོ་ནང་ག་ཡོད་ན་ཚང་མ་ལོ་ས་ཆ་གང་ ཚང་མ་ལོ་ལྕགས་པོ་ན་པཱའི་པཱའི། རྗེས་མ་བརྙན་ཐུང་ནང་མཇལ་ཡོང་།